iPhone15 Pro Max། འདི་next ཨ་ཅང་འདི་ང་རྙིང་པ་འདི་bag འདི་ཁྱེར་སླེབས་ཤག bracelet དེ་རེད་དེ་bracelet། Hi everyone, welcome back to my channel. ཨ་ནི་ད་དེ་རིང་ངའི་thumbnail ལ་ལྟ་ནས་ཧ་གོ་ཡོད་ཀྱི་རེད་ཡ། ཨ་ནི་མདང་དགོང་ད་ངའི་ཨ་ཞང་ལགས་ཁོང་ཚོ་དེ་ཕ་ནས་སུད་སི་ནས་སླེབས་ཡོད་རེད། ཨ་ནི་ད་ང་ཅ་ལག་unboxing འདྲ་ཁ་ཤས་ཤིག་བྱེད་དགོས་བསམ་སོང་ར་ཡ། ང་ཅ་ལག་ཚང་མ་འགྲོ་ད་དམིགས་བསལ་བྱས་མེད་ར། ང་རང་main ཅ་ལག་ཁ་ཤས་ཤིག་ཡོད། ཨ་ནི་འོ་དེ་unboxing བྱེད་ངེས་དྲན་སོང་ར། Just one thing that I was really excited for ལབ་ཅག་འོ་དེ་ང་ཡོད་unboxing བྱེད་ངེས་དྲན་སོང་ར། ང་ད་unboxing ཡོད་aesthetically བྱེད་ངེས་དྲན་སོང་ར་ཡ། Aesthetically ད་ཡོང་ཡ་ཡོད་རེད་མ་རེད་ར་ཡ། ད་ག་ཚོད་ཡག་པོ་ཡོང་ཡ་ཡོང་ཐུབ་ཐུབ་བྱས་ཡིན། མིད་པ་ཚང་མ་འགག་དེ་ཤི་མིན་དེ། ཆམ་པ་རྒྱག་དེ་ག་travel བྱེད་དུས་ལོ་གསར་སྐབས་དུས་ཀྱི་འོ་དེ་གི་ད་ང་ཚོ་དང་པོ་ལེན་འདི་ར་གཞིས་ཆགས་ལ་ཨ་ནི་ནི་unboxing ཡོང་མ་སོང་ཡ། ང་ག་ན་ན་སླེབས་པ་ད་ཏིས་busy རོ་ཆགས། ཨ་འདི་བཞིན་ང་ཀེམ་ལ་ཆང་ས་འདུག་ར། འོ་འདི་ཆང་ས་ལ་འགྲོ། ཆང་ས་དགོང་དག་ཕྱི་པོ་ལྷག་ད་སེམས་པ་ན་unboxing བྱེད་དགོས་བྱེད་དགོས་བསམ་འདུག་ད། ད་ཅ་ལག་འདི་ཁྱེར་ན་unboxing བྱས་མ་ར་ན་དཔེ་མ་རེད། འོ་དེ་དང་ཞོགས་ཀས་ལངས་breakfast ཟ་ཚང་མ་བྱེད་ཙང་ན་unboxing བྱེད་དགོས་བསམ། So one thing ད་ང་ཡོད་excited ཅ་ལག་འདི་ལ་ཆགས་སོང་། དེ་ད་ཡོད་འདི་འདུག་ཁ་རེ་brightness ཡོད་ཤུགས་ཆེན་པོ་འདུག་འདི་ཅ་ལག་འདི་ང་ཅ་ལག་ཨ་ཞང་ཁོང་ཚོས་ང་ལ་ཅ་ལག་ག་རེ་ཁྱེར་སླེབས་ལབ་ན་iPhone15 Pro Max། ང་པ་ར་ནི་མ་ང་phone རྙིང་པ་འདི་ཐུ་ལ་འགྲོ་ཨེ་འགྲོ་ཕྱིན་ནི། ཏིས་ཅིག་ང་vlog བཟོས་དཀའ་ལས་རོ་ཐིས། འདི་དུས་ཏག་ཏག་ང་camera ཡོད་རུང་camera ནི་མ་ང་vlog ཨོ་སི་ཡག་པོ་རོ་ཆགས་མི་འདུག་དེ་ལ་ང་ལ་phone དགོས་ཡ་དུས་ཚོད་ལ་ང་phone ཏག་ཏག་རག་སོང་ར། ང་phone ལ་གོང་ད་15 Pro Max གོང་ཆེན་པོ་ཤོར་ཡ་ཡིན་ར་ཡ། ང་རྒྱ་གར་ནས་ཁ་ཉོས་མེད་ལབ་ན་རྒྱ་གར་ལ་ད་ཡོད། འོ་དེ་དུས་ཉོས་ན་ད་ར་རྒྱ་གར་ལ་ལོ་ནམ་རྒྱུན་ལོ་རྟག་པར་ཞིག་མིན་ཏེ། གོང་ཏག་ཏག་རོ་ལེ་སྐོར་དང་ནམ་རྒྱུན་གོང་ཆེན་པོར་ཚོར་སྐོར་ད་ལྟ་ཁོང་ཚོས་ད་བད་ཁོ་ར་པར་བྱས་ཡོད་ད་ལོ་ད། འོ་དེ་ད་ང་ཕ་ནི་རང་ནི་ང་འོ་ཁེ་སི་ར་ཨ་ནི་ཀ་ལར་ག་རེ་ང་ཡིན་ལབ་ན། Titanium color ང་ཡིན། 15 Pro Max གི་titanium color ང་ཡིན། Namaste. Slide. Slide. Yes. English. ཕོན་ཡོད་ནང་དུ། Oh my god. ད་ང་འདི་ཡོད་ཡ། ཀ་ཝར་ད་ངས་ཁ་སང་སྦེང་ལོར་ནས་ཉོས་ཡིན་ད་ར། ཨ་ནི་screen guard གར་རྒྱུ་ཡིན་ཁ་ཅིག་ན་ན་ཁ་སང་ང་ཕར་གར་དགོས་བསམ་སྟེ་ར། ཨ་ནི་unboxing ཡོང་ཡ་མ་རེད། ཨ་ནི་བྱས་ཙང་ང་འོན་ཕྱིན་ནི་ད་screen guard གར་གར་འགྲོ་ཡ་ཡིན་བྱས་ནི། ཨ་ནི་WiFi connection ད་ནི་wall དུ་ནི་འདི་transfer བྱེད་དགོས་འདུག་ཨ་ནི་འདི་next འདི་ཨ་འདི་རྗེས་ནི་ང་ལ་ཧ་ད་འདི་ཨ་ཞང་དང་ཨ་ཅང་ལོ་གཉིས་ཀའི་ཉིན་པ་སྟེར་རྒྱུ་རེད། ཁྱེད་ཚོ་གཉིས་ཀའི་ཨ་ཞང་དང་ཨ་ཅང་ལོ་གཉིས་ཀ་ལ་thank you so much ཡོད་དགའ་སོང་། The next ལོ་ག་ཚོད་བཏང་རྒྱུ་ཡིན་ན། Let's see ད། ཡོད་ད་ཕལ་ཆེར་མང་པོ་བཏང་གི་བསམ་གྱི་འདུག་ང་ཁ་ན་12 Pro Max last time ང་བེད་སྤྱོད་བྱས་སོང་། ཨོ་སྐྱིད་རིང་པོ་བཏང་སོང་ད་ར་ཡ། ཨ་ནི་འོང་འདི་ཨ་ཞང་དང་ཨ་ཅང་ལོ་གཉིས་ཀ་ལ་thank you so much ཡོད་དགའ་སོང་། ཨ་འདི་next ཨ་ཅང་འདི་ང་རྙིང་པ་འདི་bag འདི་ཁྱེར་སླེབས་ཤག་འདི་bag འདི་ཁ་སང་ཨ་ཅང་འདི་ང་ཡོད་ཅ་ལག་དངོས་གནས་འདི་མ་ཞིག་མོ་བོ་ལེན་པ་phone མ་ཞིག་མོ་བོ་ལེན་པ་མ་ཟད་རང་ནི་ང་ཨ་འདི་ཕྱི་རྒྱལ་ནི་ཅ་ལག་ལ་ན། ཅ་ལག་ད་bag འདྲ་བོ་མ་གཞི་bag འདི་གས་ད་རྒྱག་རྩིས་ཡོད་ད་ར། ཨ་ནི་ད་phone དང་ཨ་ནི་Apple products འདྲ་བོ་མ་གཞི་གཞན་མ་ང་དམིགས་བསལ་དགོས་ཡ་རོ་མི་འདུག་ཡ། ཁ་སང་ཨ་ཞང་རྒན་པ་ལི་འདི་སོང་པ་ལས་ཁ་གོ་ལ་ར་ང་ཁ་གོ་ཞིག་མོ་བོ་ལེན་པ་ཡིན་རྗེས་ཨ་ཞང་ང་ཚོ་ལོ་གསར་ལ་རྒྱ་གར་ནས་already shopping བྱས་པེ་ཤ་བསྐུར་ཡོད། ང་ཚོ་འུ་འདི་already shopping བྱས་རེད་ཡོད། ད་འདི་ཨ་ཞང་གིས་ཡིན་རྗེས་bag གཉིས་འདྲ་བོ་ཁྱེར་སླེབས་སོང་། འུ་འདི་unboxing ཡོང་ཁོ་ར་མ་སོང་། ང་ཁ་ཅིག་ལ་ན། ལོ་གསར་སྐྱེལ་ཙམ་ལ་ཁྱེད་ནི་bag ཁོ་ར་clash ཆགས་ཚང་མ་མཉམ་དུ་ལ་ཡོང་། ང་video རྒྱག་བྱུང་མ་སོང་། bag དེ་གས་ད་ཁྱེད་ཡོད་ཚ་ཡིན་མིན་དེ། ཨ་ནི་འོན་ཀྱང་ཁ་སང་ཁ་ད་ལྟ་འདི་རྗེས་ནི་དགོང་ནི་unboxing ཅིག་ད་འདི་མཉམ་དུ་ནི་video ཐུན་ནི་བཞག་གོ། འདི་next འདི་རེད། འདི་bag འདི་ཨ་ཅང་འདྲུ་ཡིན། ང་ལ་color option ན་color དཀར་དཀར་རྐྱང་དང་འདི་བྱས་ཙང་ཨ་ནི་mint green འདྲ་བོ་ཞིག་འདུག་བསམ་སོང་ར། mint green ང་ལ་Michael Kors གི་གཅིག་ཡོད་ད་ར། འདི་Guess རེད། Guess འདི་སྙིང་ཆུང་པེད། ང་འདི་ཡོད་དང་པོ་ལ་ད་ཆང་ས་ལ་ཁྱེར་འགྲོ་ཡིན་པ། Last time ཨ་ཅང་འདྲུས་ང་ལ་Guess ཨིན་འདི་ཨིན་འདི་འགྲོ་ཀ་ལ་ཀའོ་སྙིང་རྗེ་མོ་ཅིག་ཁྱེར་སླེབས་ད་ར། ད་ལྟ་འདི་སྙིང་རྗེ་མོ་དཔེ་འདུག་འདི་པོ་ག་ལེ་རེད། ཀ་ལར་དེ་ཡ་སིམ་པལ་འདུག་ར། ཨིང་ཚོ་ཚོ་མེད་རྒྱུ་བྱས་འོང་འདི། ཨ་ནི་མེན་ཐིང་འདི་ག་རེ་ལབ་ན་མེན་འདི་ག་རེ་ལབ་ན་འདི་ན་ཅ་ལག་བླུགས་ས་མང་པོ་འདུག་འདི་ན་གཅིག་དང་འདི་མེན་དེ་ལ་གཅིག་དང་འདི་སྦུག་ལ་སྒོ་ནས་གཅིག་གཉིས་འདུག་ར་ཡ། ད་འདི་ན་ངའི་ཅ་ལག་བླུགས་ཤེར་དང་ད་འདི་དང་པོ་ནེབ་ཀིན་ཊི་ཤུ། ཊི་ཤུ་གཉིས་ཡོད་ད་ར་འདི། What's in my bag མཉམ་དུ་ཕྱི་བཤད་ཆོག་འདི་བེག་འདི་ག་ལ་ཡི་རེད་འདི་ལ། སི་རམ་འདི་གཅིག་ཡོད། འདི་ཀོཆ་པར་སི་འདི་གཅིག་ཡོད། འདི་ག་རེ་ཀོཆ་ག་ཅི་ཀཱཌ་ཧོལ་ཌར་བཟང་མོ་ལ་གཅིག་ཡོད་སྙིང་རྗེ། འདི་ཨེར་པོཌས། འདི་ཁ་སང་སྲུ་མོ་ཡི་ཁ་སང་བེག་མཉམ་དུ་ལ་སྲུ་མོ་ཡི་ཁ་སང་ཅ་ལག་མཉམ་དུ་ལ་འདི་ཀུར་སི་འདི་རོ་གཉིས་མཐོང་ཡིན་མ་སི་མཉམ་དུ་འཛུལ་ཏེ་ཅི་ཅན་མ་ཤི་མཐོང་མ་སི། འདི་འོ་ནང་ལོགས་འདི་སྟེ། འདི་གཅིག་འདུག་འདི་ནང་ལོགས་གཅིག་བླུགས་ས་ཞིག་འདུག་ར། འདི་ལ་འདི་ཀཱཌ་བླུགས་ས་འདུག་འདི་ལ་འདི་སུ་ལ་གཅིག་འདུག་ཨ་ནི་འོ་འདི་འདི་ཌའི་རེཀ་མེག་ནེཊ་རེད། ཡང་ངའི་གྲོགས་མོ་ནོར་འདྲེ་སྐོར་ར་རྒྱག་བསྡད་ཤག་ནོར་འདྲེ། འོ་འདི་རེད། འདི་བེག་འདི་ང་ནང་ཡོད་གྲུབ་སོང་། Thank you so much ཨ་ཅེ་མཁའ་འགྲོ། ཨ་ནི་ནེག་སི་འདི་ག་རེ་ལབ་ན། ནེག་སི་འདི་ག་རེ་ལབ་ན་one and only my favorite brand དོ། Birkenstock། Birkenstock ག་ལེ། Birkenstock། Birkenstock གི་ལས་འདི་ར། Birkenstock གི་ལས་ང་ད་Birkenstock རང་ལས་ཡོད་ར། Birkenstock ང་ཧམ་གོ་གའུ་ཅེ་མི་མིན་ཏེ་ང་ཧམ་གོ་ད་ཡོད། ཟླ་བ་གཅིག་ལ་ཐེངས་མ་གཅིག་སྤྲོ། ཟླ་བ་གཅིག་ལ་ཟླ་བ་གཉིས་ལ་ཐེངས་མ་གཅིག་སྤྲོ་མ་ཤི་གྱོན་གྱི་ཡ་མེད་ང་ད་མིན་ཏེ། ང་ཁྲུས་འགྲོ་ཡ་མིན་ཡོད་ཅ་ལག་རྟག་པ་ཡུས་བྱེད་ཞོ་ཡ་དེ་ག་རེ་ལབ་ན་Birkenstock ད་ར། Birkenstock ང་ལཱསི་ཊའིམ་ཡོད། འདི་ཧ་ད་འདི་ན་ཡོད་ཀ་ལ་སིག་འདི་རེད་ཡོད་ན། གོང་ང་ཁེ་ཤོས་འདི་རེད་ད་ར། ཨ་ནི་ངས་དེ་ལ་ང་གོང་ཆེན་པོ་ཆེན་པོ་སྤྲད་ནས་ཏིས་གོང་ཆེན་པོ་ལབ་ན་གོང་ཆེན་པོ་ཆེན་པོ་ད་མར་ད་ཡང་ཀ་ལ་སིག་ལ་ཏིས་གོང་ཆེ་སྤྲད་ནས་ངས་བི་གན་ག་ཅིག་ཅིག་ཉོས་ཡིན་ད་ར། འདི་ངས་ལ་ཡིན་གཞན་པ་ཞིག་འདུག་འོང་དེ་ཅིག་ཉོས་ཡིན་པ། འདི་གཉིས་ཡག་པོ་ཅན་མི་འདུག་གཉིས་ཀ་གང་བེལ་སི་དེ་ཡོད་ཚོ་ཆ་ཡི་འདུག་ར། འདི་ལ་དེ་ཀ་ལ་སིག་ནམ་རྒྱུན་ང་ཚོ་གྱོན་ཡ་ཅིག་ཡོད་ར། འོ་འདི་ཡག་ཤོས། ག་ཡིན་ན་འདི་གང་ལེ་དར་འདི་གང་ལེ་དར་དངོས་གནས་ད་མར་ད་ཡིན་ནི་འདི་ཆུ་ཁྱེར་ན་ག་ཅི་མིན་ད་ཡ། ཕ་ཆུ་འདི་རས་ག་ཅི་འགྲོ་ལི་འདུག་ཀློཐ་ག་ཅི་འགྲོ་མིན་ད་ནི། ཁྲུས་ནས་ཁྲུས་ཡས་མི་རྒྱུ་ཚོ་ཆ་ན་ཁྱད་མཚར་འགྲོ་ཡོད་ཕྱི་རྒྱལ་རང་བེད་སྤྱོད་བྱེད་རུ། ང་འདི་ནེག་སི་འདི་ཀ་ལར་ནག་པོ་རང་ཉོས་ཡིན་ཀ་ལ་སིག་ག་ཅི། འདི་Birkenstock འདི་རེད། ཨ་ནི་ཨ་ཞང་དང་ཇང་ཁན་ཏོ་གཉིས་ཀ་thank you། འདི་རྗེས་ནི་ང་བི་ཌི་ཡོ་འདི་ཁ་སང་སྲུ་མོ་ཡི་ཅ་ལག་ཅིག་བསྐུར་ཡོད་རེད་ཡོ། འོ་འདི་ཨན་བོག་སིང་མཉམ་དུ་ང་མཐུད་ནས་བླུགས་བཞག་ཡིན། ཁ་སང་ང་ལོ་གསར་བར་ལ་བླུགས་དགོས་བསམ་ས་ཡང་ཨ་ཡང་ཨན་བོག་སིང་ཡིན་ན་ཨན་བོག་སིང་གཅིག་པོ་ཊའི་ཊལ་ལོག་པ་བཞག་ན་ཡང་། འདི་ལ་བོད་མི་དེ་ཡི་ར་ཡང་ཕ་ཡི་འདི་པུ་ར་བི་ཌི་ཡོ་མིག་སི་བྱས་ར་ང་འོང་ཕྱིན་བླུགས་མེད་ར། ཚང་མ་དེ་གཉིས་ཀ་མཉམ་དུ་ཨེ་ཌིཊ་བྱས་ནས་བླུགས་བཞག་ཨོ་ཁེ་ད་ཚང་མ་ཡོད་ལོ་གསར་ག་ཅི་ག་ལེ་རེད། སྡེར་ཁ་སྒྲིག་ཡ་དང་གཙང་མ་བཟོས་དེ་འདི་བི་ཟི། So let's quickly unbox this. ང་འདི་སྲུ་མོ་ཅ་ལག་ལས་ས་ང་ད་གིན་ཨམ་འདི་ག་རེ་བསྔོག་འོ་བསམ་ས་བསྔོག་ཡ་ར་མ་ར་མ་སི་མེད། ཡར་འགྲོ་མར་འགྲོ་ད་ནི་ཏིས་དེ་སྟོང་པ་ཁུ་སིམ་དང་ཡིན་གྱོ་ཡོད་དེ་ཨ་འདི་བསྔོག་འོ་བསམ། ང་གཅིག་ལ་ཡོད་ཨེག་སའི་ཊེཌ་བྱེད་ཆ་དེ་ཤི། འདི་ཤ་གཅིག་འདུག་ཕལ་ཆེར་འདི་པཱ་ལགས་ལེན་སར། དེ་ལས་གཅིག་འདུག་འདི་ཡ་པཱ་ལགས་ལེན་ས་རེད། ཨ་ནི་ང་རང་ཞིག་ཨེག་སའི་ཊེཌ་ཆ་དེ་ཤི། འདི་ལོང་ཅམ་འདི་ཀ་ལར་ཁ་རེ་ཏོ་ཉོ་ཐོང་ཡིན་དེ་ལ། འདི་ཁ་ཀི་གྲིན་འགྲོ་ཞིག་འདུག་ཀ་ལར། ཨ་མ་ལེན་ས་རེད། ལོང་ཅམ་འདི་གའི་སིམ་པལ་བྱས་སྙིང་རྗེ་མོ། པོར་ཊེ་བལ། ང་ཅིག་ཨེག་སའི་ཊེཌ་ཆགས་ཏེ། སྙིང་རྗེ་ཨོམ་སུ་ཆགས་ཏེ་གུ་ཨ་མ་ཨོམ་སུ་སྙིང་རྗེ་ལ་ཀྱུ་ཙ་ལ་ཨོམ་སུ། སི་རེད། འདི་ཕལ་ཆེར་རྨོ་མོ་ལེན་ས་རེད་སྙིང་རྗེ་རྨོ་མོ་ལ། ང་འདི་ག་རེ། ནའིཊ་སུཊ་ངེས་རེད། ང་ཕེ་ཝ་རིཊ་ང་ནའིཊ་སུཊ་དགའ་བོ་ད། འོང་ཞིག་སྲུ་མོ། ཁ་སང་ང་ནའིཊ་སུཊ་ཅིག་དངོས་གནས་གཞན་པ་ཅིག་ཉོས་ཤིག་ད་ར་ནའིཊ་ཊི་འོང་འདི་ཡང་ཡོད། ང་ལ་ནོར་འཁྲུལ་ངའི་གྲོགས་མོ་ནོར་འཁྲུལ་ང་ལ་ཅིག་སྤྲད་ད་འོང་འདི་ཀ་ལར་གཅིག་པ་གཅིག་རྐྱང་འདུག་ལ། ཨ་ནི་བྱས་ཙང་གཅིག་འདི་བསྐུར་ཏེ། ཁོང་ཚོ་འདི་གང་ཉོ་རེད་ད། འདི་ཡོ་འདི་ནའི་ཊི་ཡོ་ཤ་ལ་ཡུལ་སྐྱིད་ཐུ། ང་ཚོ་H&M ག་ཅིག་རྒྱ་གར་H&M ག་ཅིག་ཅ་ལག་དེ་H&M ག་ཅིག་དེ་ཌི་ཛའིན་འདྲ་བོ་འདྲ་བོ་ལི་དུ་ད་ཡང་སྐྱིད་མི་འདུག་རེད་ཅག་ཞེ་དྲག་ཁོང་ཚོ་ཕ་ཅིག་ཕྱི་རྒྱལ་ཅིག་སྐྱིད་ཐུ། དེ་ད་ལ་འཇམ་པོ་འཇམ་པོ་སྐྱིད་བྱས་ང་ནི་ཉི་ཁྲི་ཉི་དུས་ཙམ་པ་སྐྱིད་སྐྱིད་ཉེ་ར་སྐྱིད་བྱས། ནེག་སི་ང་ཡུལ་ཨེག་སའི་ཊེཌ་ཅིག་ལ་ཆགས་དེ་ག་རེ་ཆགས་དེ་ལབ་ན། ཨོ་ལ་ལ། པན་ཌོ་ར། འོ་འདི་ཡོད་ཨེག་སའི་ཊེཌ་ཆགས། ཨིན་ཇི་ང་ལ་སྲུ་མོ། སྲུ་མོས་ང་ལ་བེག་བསྐུར་མིན་ད། སྲུ་མོ། མོས་ང་གར་དགོས་གར་དགོས་མང་ཐལ་ལ་ས་ང་མོ་འོ། སྲུ་མོ་བེག་རྙིང་པ་འགྲིག་ས་ལ་དེ་མ། ཨ་ནི་འདི་གི་མ་ལ་སྲུ་མོས་ང་ལ་འདི་བསྐུར། དེ་ག་རན་ཊི་ཀར་རེད་ཟེར་ཕི་ཇི། སྙིང་རྗེ་ད་ང་། Happy Losar, my love. Thank you. སྲུ་མོ་ལགས་སྲང་ལགས་ཅོ་པན་དེ་ལགས་ཕ་ནི་ཁྱིན་ལེ་བ། སྙིང་རྗེ་ལ། བྷི་རེ་སི་ལེཊ་འདི་རེད། ང་ཨེག་སའི་ཊེཌ་ཆགས་པ་ཅིག་ད། བྷི་རེ་སི་ལེཊ་ཡིན་ཡིན་གི་མོ། ཨོ་འཇིགས་པ་ཚོགས་འདུག་ད་ཡང་། ག་འདྲས་སྟོན་འོང་འདི། དེ་ཧར་ཌི་བྱས་འདུག་ར་ཡིན་ན་དེ་སྙིང་རྗེ་འདུག་ཨ་ནི་སྲུ་མོ་ལ་འདི་ལོག་རེད་ལ་དེ་ཡ་མ་མ་འགྲོ་ཡ་ཞིག་འདུག་དེ་བཟང་མོ་ལ་ཟེར་ལོག་གཉིས་དེ། ཨིན་ཇི་མོ་ཡིན་ན། ང་ཆུ་ཚོད་ག་ལ་ལྟ་བ་ར་ནི། དེ། སྙིང་རྗེ་ལ། གཙང་མ་གཙང་མ་ཤི། སྙིང་རྗེ་ལ། Oh my god. ཡིན་སྙིང་རྗེ་མོ་སིམ་པལ་ད་དུས་སོང་པོ་ཡང་སིམ་པལ་ལས་འདུག་ཡང་ཡུལ་ཁ་ལོག་རེད། གཟི་བརྗིད་ཡང་སྙིང་རྗེ་མོ་འདུག Thank you སྲུ་མོ་ཚང་མ་ལ། ཨ་ནི་འདི་ངས་ངའི་བི་ལོག་ནང་ལ་ཁ་ལོས་ལ་ནང་ཨ་ཞང་རྒན་ཤོས་ཅ་ལག་ཁྱེར་ལས་ཡོད་ཙང་ང་དུས་ཚོད་སྟོན་ཐུབ་མ་སོང་། ཨན་བོག་སིང་ཕྱི་ཐུབ་མ་སོང་ལས་ད་ཨ་ནི་ད་ང་ཞོར་ལ་མཉམ་དུ་ཕྱི་བཞག་འོ་བསམ་ཟེར། ཨ་ནི་ཨ་ཞང་དང་པོ་ང་ལ་བེག་འདི་ཁྱེར་ལས་ཤག་བེག་པེག་འདི། དེ་ཡོད་སྙིང་རྗེ་མོ་འདི་ཀ་ལར་ཡོད་རྫིག་པོ་འདུག་ར། འདི་བྷི་རན་ཌི་ཨི་ཊ་ལི་བྷི་རན་ཌི་ཅིག་རེད་ཤག་ར། ང་འདི་པྲོ་ནའུན་སི་བྱེད་ཐུབ་མི་འདུག་འདི་ཡོད་སྙིང་རྗེ་མོ་འདུག་ང་འདི་ཡོད་ན་འགྲོ་ས་ར། འདི་ག་བྱས་འདུག་ལབ་ན་ར་ད་ར། འདི་ཟུར་ཚང་མ་པི་ར་ཨ་ནི་ཧེན་བེག་བཟོས་ཧེན་བེག་ཆུང་ཆུང་། ཨེན་ཅིན་བེག་ཨེ་འདྲས་བཟོས་འདུག་འདི། འདི་ཨེ་འདྲས་བཟོས་འདུག་ར། ཨ་ནི་གཞན་པ་འདི་ཡོ། ཨ་ནི་སའིཌ་ཁྱེར་ཡོད་རྒྱུ་བཟོས་འདུག་ར། འདི་ཨེ་འདྲས་ཁྱེར་བཟོས་འདུག་ཨེ་འདྲས་བྱས་ནས་ཁྱེར་ཡོད་རྒྱུ་བཟོས་འདུག་ཨ་ནི་འདི། འདི་སའིཛ་ཆུང་ད་ནི་འདི་ཁྱེར་ཡོད་རྒྱུ། འདི་ཨེ་འདྲས་མང་པོ་འདུག་ཨེ་ཇསི་བྱས་མང་པོ་འདུག་ར། འདི་གཅིག་བྱས་ས། གཉིས་པ་དེ་ལ་ཨེ་འདྲས་པིས་བཞི་ལྔ་ཞིག་ཁྱེར་ལས་ཨ་ཞང་ཡིན་ཡང་འདི་ཡང་ང་མཚམས་མཚམས་ང་ཚོ་ལས་ཀ་འགྲོ་བའི་འདི་བྱེད་དུས་ཙམ་པ་ཕོན་ཡིན་གཅིག་མིན་གཅིག་བླུག་དགོས་འགྲོ་གི་ཡོད་དུས་ཙམ་པ་པོར་ཊེ་བལ་འདི་བེག་ཡག་པོ་འདུག་འདི་བས་ཨི་ཊ་ལི་བྷི་རན་ཌི་རེད་ཤག་ཨ་མེ་རི་ཀ་ཨི་ཊ་ལི་རྐྱང་ཁྱེར་འདུག་ད་ལས་བྱུང་། ཊན་ཊ་ར་ཊ་ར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 ། ཨ་ཞང་སྙིང་རྗེ་ཇོ་ལ་ཚང་བེག་ཚང་མ་ནང་ལ་ཡོད། འདི་སྟོང་པ་མིན། ཌོ་ལར་བླུགས་ཤག་འདི་ནང་ཌོ་ལར་གཉིས། འདི་རྗེས་ནི་ཊྲི་ཌེན་ཊྲི་ཌེན་རེད། ཊྲི་ཌེན་རེད། ང་ཆུང་ཆུང་ཊྲི་ཌེན་དང་ཊྲི་ཌེན་གོམས། ཊྲི་ཌེན་ཡོད་བག་ས་ཡོད་མོ་གི་ལ་ཞུ་ཡོད་མོ་ད་ས་ས་ནི་རྫོགས་ཡི་རྫོགས་བརྔན་པ་སྤྲད་ནས་རྫོགས་སི་ར་ཁ་ཤས་ད། ཨ་ནི། ད་འདི་བག་ས་གཅིག་དང་ཕྱེད་ཀ་སྤྲོ་ལ་ཁ་སང་གཉིས་འདུག་ད་ར། ཡང་ཁ་སང་ཀོན་སར་པ་ར་ཁི་ཁི་ཁི་ར་རྫོགས། འདི་ཊྲི་ཌེན་ནེག་སི་ས། ཨ་ནི་འདི་ནེག་སི་ལ་ང་ལ་ཀོ་ཆི་པར་སི། ཀོ་ཆི་པར་སི་འདི་ཞིག་ཁྱེར་ལས་ཤག་ང་འདི་ཀ་ལར་སྙིང་རྗེ་མོ་སོང་། ཀ་ལར་ཡིན་སྙིང་རྗེ་མོ་འདུག་ར། འདི་ང་ཚོ་ཀོ་ཆི་ཨེ་འདི་སོ་ཁོ་ར་ཞིག་ལོ་གོ་ཞིག་ཡོད་ཡ། འོ་འདི་ཁྱེར་ཉེ་མང་པོ་ད། འདི་ཝོ་ལེཊ་འདི་ཡུ་ནི་སེག་སི་སྙིང་རྗེ་མོ་ཤག་དེ་ན་ཌོ་ལར་ཡོད་ཌོ་ལར། འདི་ཨེ་འདི་བླུགས་ཡས་འདུག་ར། འདི་ན་ཀར་མང་པོ་བླུགས་ཡས་འདུག་ནི་ཨེ་འདི་ཁྱེར་ཨེ་འདི་བི་ནི་བླུགས་ཡས་འདུག་ར། ཨ་ནི་ཡང་ཨེ་འདི་བླུགས་ཡས་ཏེ། ཨེ་འདི་བླུགས་ཡས་འདུག་འདི་ཝོ་ལེཊ་འདི་ཁྱེར་ལས་ཤག་ཨ་འདི་ནེག་སི་འདི་བེག་འདི་ཅིག་འདི་བེག་འདི། འདི་བེག་ཅིག་ཁྱེར་ལས་ཤག་འདི་བེག་འདི་དཔེ་ཡག་པོ་འདི་འདིར་ད་བྷི་རན་ཌི་ང་ད་ཧང་ང་སུ་བྱས་ནས་མ་ཞུ། ལུ་ལུ་ལེ་མོན་ལ་བྷི་རན་ཌི་ཅིག་འདུག་འདི་བྷི་རན་ཌི་ཡག་པོ་ལ། འདི་ཅ་ལག་ཡོད་ད་འདི་བྷི་རན་ཌི་འདི་ཡོད། ང་ཁ་སང་ཞེ་དྲག་པོ་འགྲོ་ཡིན་འདི་ཆུ་ཚོད་ཙམ་ཅ་ལག་ཡག་པོ་དཔེ་ཤོང་གི་འདུག་ར། ཨ་ནི་འདི་ཁྱེར་ན་ཡོ་འདི་སི་ཊ੍་རེབ་འདི་མཐུག་པོ་དང་བདེ་པོ་དཔེ་འདུག་ཡ། ཅ་ལག་ཤོང་ཚད་ཡག་པོ་དཔེ་ཙམ་ཙམ་མོ་ཅ་ལག་མང་པོ་དང་འགྲོ་འགྲོ་ཊེ་རེ་ཝལ་བྱེད་འགྲོ་ཆུ་ཚོད་ཙམ་འདི་ཁྱེར་ཡག་པོ་དཔེ་འདུག་འདི་ཁོ་ཁོ་ན་ནི་འདི་བླུགས་ས་དཔེ་འདུག་ར། ནང་ཁ་སང་ཁྱི་དེ་ར་འདི་ན་བླུགས་ནི་ཅ་ལག་ཡོད་དེ་ན། འོ་འདི་གཅིག་འདུག་ར། འདི་རྗེས་ནི་ཨ་ཞང་གི་ཨ་མ་ལགས་ལོང་ཅམ་བེག་འདི་ཁྱེར་སླེབས་ཤག་ལོང་ཅམ་བེག་འདི་ཡང་ཨ་ཞང་ཨ་མ་ལགས་ན་ཡང་ང་གཉིས་འགྲོ་མཉམ་དུ་མཉམ་དུ་ཁྱེར་དགོས་རེད་ད་ལོང་ཅམ། འདི་ཡང་ཁ་སང་ང་ག་རེ་ཅིག་ཁྱེར་འདྲེ། ང་ག་དུས་རེ་ཅིག་ཁྱེར་ཡག་ག་བྱེད་པ་བྱེད་ཤག་འདི་ན་ངའི་ཅ་ལག་ཡོད་ད། ལོང་ཅམ་བེག་འདི་ཀ་ལར་འདི་ཀ་ལ་སིག་ཀ་ལར། རྫིག་པོ་ཞིག་འདུག་བེ་སིག་འདི། དེ་ཅིག་ཁྱེར་སླེབས་ཤག་ཨ་ཞང་གིས། ཨ་ནི་དངོས་གནས་ན་ང་ཚོ་ཨ་ཞང་ལ་ཅ་ལག་ཁྱེར་དགོས་ཤིག་མོ་ལབ་ཡོད་ཡ། ཨ་ནི་རྗེས་ཨ་ཞང་ཕ་ནས་ནི་ཁྱེར་སླེབས་དཀའ་ལས་ཡོད་ར་ཡ། ཨ་ནི་འདི་ག་ལ། དུག་ལོག་ལ་འདི་ཚང་མ་འདི་མ་ར་ཡི་ར་ད་དེང་སང་ད་ཞུ། ཉི་ལ་ས་ད་ཕོན་འགྲོ་ད་འདི་རོ་ན་ཁོང་ཡ་མ། ཁྱད་པར་ཤོར་གི་ད་སྔོན་འགྲོ་མ་ཤི་མི་འདི། དུག་ལོག་ཚང་མ་འདི་མ་ར་ཡི་ར་ང་ཚོ་ཅ་ལག་ཁྱེར་དགོས་ཅིག་མོ་ལན་པ། ཨ་ཞང་གིས་ང་ཚོ། ང་ཚང་མ་ལོ་གསར་བྱས་ཤོ་པིང་བསྐུར་ཤོ་པིང་བྱས་དངུལ་བསྐུར་རེད། ཕ་ནི་ལོ་གསར་མ་ལེན་ཡིན་དངུལ་མང་པོ་ཞིག་བསྐུར་ད་ཚང་མ་ལེན། དངུལ་བསྐུར་རེད། ཨ་ཞང་ཡིན་རྗེས་ང་ཚོ་ལ་ཨེ་ཌི་ཝན་སི་ཨ་ཞང་མ་ལེན་ཨ་ཞང་ལེན་དུས་ཙམ་པ་ང་ཚོ་ཤོ་པིང་བྱས་ར་འོ་མར་ཞི་ཇལ་ཆ་རྐྱེན་འགྲོ་གོ་ར། ངས་ནི་པེ་ཤ་བསྐུར་ར་ནི་ང་ཚོ་ཚང་མ་ལོ་གསར་ཤོ་པིང་ཕྱིར། ངས་ལོ་གསར་ཤོ་པིང་ཚོ་ཚོང་ཕྱིན་པ། འོ་དེ་ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལན་ར། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལན་ཡིན། ཨ་ཞང་ཀུན་དགའ་ཨ་ཞང་ཚིག་གི་མི་ཨ་ཞང་སྐལ་བཟང་འདྲ། ཨ་ཞང་སྐལ་བཟང་འདྲ་ཡིན་རྗེས་ང་ཚོ་ནང་ལོ་གསར་དང་ཨ་པེ་ཤ་བསྐུར་ར་ཨ་ཞང་སླེབས་ཐུབ་མ་ར། འོ་དེ་གི་ཨ་ནི་ནང་མི་ཚང་མ་ལོ་ལ་thank you so much སྲུ་མོ་ཚེ་དབང་དང་བཟང་མོ་ལགས། ཚང་མ་ལོ་thank you so much ལོ་གསར་རྔན་པ་ཡག་པོ་རག་སོང་། ཚང་མ་ཁ་ལ་ཨེགས་པེག་མ་བྱེད་ནས་ཡག་པོ་དཔེ་རག་སོང་། ཨ་ནི་ཚང་མ་ལོ་thank you so much ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་thank you for all the love and support ཨ་ནི་happy 4K ང་4K རང་འགྲོ་ཟེར་མི་འདི་བཏང་དགོས་བསམ་སོང་ར། བད་བི་ཟི་འོར་ཤར་བཏང་ཡག་ར་མ་སྟེ་མགྱོགས་པོ་སེ་ལི་བྷི་རེཊ་ཅིག་བྱས་ད། ཡ་ཡ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ།